ཚང་མ་ལ་སྐུ་ཁམས་བཟང་། ད་དེ་རིང་འདི་བོད་མིའི་སྒྲིག་འཛུགས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་གསར་འགོད་ཐེངས་26པ་དེ་འདུག་སེ་བྱས་ནས་རྣམ་པ་ཚོ་ལ་ཡང་སྙན་སེང་ཞུ་ཡ་ཡིན། ཨ་ནི་ང་རང་འཕྲོད་བསྟེན་དྲུང་འཕར་བྱམས་པ་ཕུན་ཚོགས་ཡིན། ཨ་ནི་དེ་རིང་ངེད་དང་མཉམ་དུ་ལ་ཡ་ཨ་ནི་སྨན་པ་མཚམས་གཅོད་ལགས་དང་སྨན་པ་བརྩོན་འགྲུས་ལགས་འདུག་སེ་བྱས་ནས་མཇལ་འདུག་སེ་ཕེབས་ཀྱི་ཡོད། ཨ་ནི་ད་ལྟ་རང་ཉིད་ནས་ཨ་ནི་དེ་ཅིག་རྣམ་པ་ཚོ་ལ་ཡ་སྙན་སེང་ཞུ་ཡ་དོན་ཚན་གཉིས་ཙམ་ཅིག་འདུག་སེ་སྙན་སེང་ཞུ་ཆོག་ཅེས་ཞུ་ཡ་ཡིན། དང་པོ་དེ་ལ་ཡ་ད་དེ་རིང་ང་ཚོ་དེ་ས་གནས་བོད་མི་གནས་སྡོད་ས་ཁག་ཚང་མ་ལ་ཡ་ཨ་ནི་ཅིག་གི་ད་ནད་ཡམས་ཏོག་དབྱིབས་གཉན་རིམས་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གནས་སྟངས་ཀྱི་ཐོག་ནས་ད་ཟང་ཟིང་དང་ཅིག་ད་དཀའ་ངལ་འཕྲད་མུས་དེའི་ཐོག་ལ་ཡ་ད་དེ་རིང་སང་ཉིན་ཨ་ནི་དམིགས་བསལ་གྱི་ང་ཚོ་གི་ཐུགས་སྣང་གནང་དགོས་ཡ་གི་དོན་ཚན་གཅིག་འདི་ཨ་ནི་འབྲེལ་གཏུག་རྩད་གཅོད་རེད་བ། ཨ་ནི་འདིའི་ཐོག་ལ་ཡ་ཨ་ནི་ངེས་པར་དུ་ཚང་མས་ཀྱི་ད་ས་གནས་ས་ཐོག་གི་ས་གནས་འགོ་འཛིན་གཙོས་པའི་གི་སྨན་ཁང་འགན་འཛིན་རྣམ་པ་ཡོད་རེད། དེ་ནང་བཞིན་གྱི་ད་ཕ་གིའི་མདུན་ཕྱག་ལས་གནང་བསྡད་མཁན་དེ་ནང་བཞིན་སྨན་ཞབས་མ་ཨ་ནི་དང་བླངས་ཕྱག་ལས་གནང་མཁན་ཚང་མའི་ཐོག་ནས་ཨ་ནི་གང་ལྟར་ཡིན་ས་གནས་ས་ཐོག་ལ་ཡ་འབྲེལ་གཏུག་རྩད་གཅོད་འདིའི་ཐོག་ལ་ཡ་ཨ་ནི་ངེས་པར་དུ་ཨ་ནི་ཅིག་ད་དེ་སྔའི་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཡ་ཨ་ནི་ས་གནས་ས་ཐོག་ལ་ཡ་ཨ་ནི་ཅིག་འབྲེལ་གཏུག་རྩད་གཅོད་འདི་དང་འབྲེལ་བའི་ཐོག་ནས་ཨ་རི་གི་མཐོ་སློབ་ཇོན་ཧོབ་ཀིན་སི་གི་ཨ་ནི་མཐོ་སློབ་ཀྱི་ཨ་ནི་ཅིག་འབྲེལ་གཏུག་རྩད་གཅོད་ཀྱི་ཨ་ནི་ཅིག་ལས་རིམ་འགྲོ་སྟངས་དེའི་གི་ཅིག་ད་ག་སོ་གནང་ཕྱོགས་ག་འདྲ་ཡོད་མེད་དེའི་ཐོག་ལ་ཡ་ཚང་མ་ལ་ཡ་དྲ་ཐོག་ནས་འདུག་འབྲེལ་བ་ཞུས་ཡོད་རེད། དེའི་ཐོག་ལ་ཡ་ཨ་ནི་ཐུགས་སྣང་དམིགས་བསལ་ཞིག་གནང་བྱས་བྱས་ནས་ད་ས་གནས་ས་ཐོག་ནས་མི་གཉིས་བསྐོ་དགོས་ཡོད་ནའི་རེད། གསུམ་བསྐོ་དགོས་ཡོད་ནའི་རེད། ཨ་ནི་འདི་ཅིག་འདེམས་སྒྲུག་གནང་བྱས་དྲག་འདེམས་གནང་བྱས་བྱས་ནས་གང་ལྟར་ཡིན་ས་གནས་སོ་སོ་ལ་ཡ་ཨ་ནི་འབྲེལ་གཏུག་རྩད་གཅོད་འདི་ཨ་ནི་ངེས་པར་དུ་ཤུགས་ཆེ་ཙམ་གནང་བྱས་བྱས་ནས་ཚང་མས་ཀྱི་མཉམ་རུབ་ངེས་པར་དུ་གནང་རོགས་བྱེད་ཞུ་ཡ་ཡིན། འབྲེལ་གཏུག་རྩད་གཅོད་གནང་ཡ་དེ་གི་ས་གནས་ས་ཐོག་ནས་གནང་གི་ཡོད་པའི་གི་མཉམ་དུ་ལ་མི་མང་ཚོ་ནས་ཡ་ཨ་ནི་ཅིག་ཚང་མས་དངོས་གནས་རང་དོན་རང་གཅེས་ཡིན་བསམ་བསམ་བྱས་བྱས་ནས་དེའི་ཐོག་ལ་ཡ་འབྲེལ་གཏུག་རྩད་གཅོད་གནང་ཡ་གི་ལས་རིམ་དེ་ཐོག་ལ་མཉམ་ཞུགས་གནང་ཡ། ཨ་ནི་སོ་སོ་རང་གི་ཅིག་ག་པར་ཕེབས་ཡོད་མེད། ཨ་ནི་སུ་དང་འབྲེལ་བ་བྱུང་ཡོད་མེད། གལ་སྲིད་རྩད་གཅོད་དང་བཀའ་འདྲི་གནང་བའི་སྐབས་སུ་ཞལ་པར་འབྱོར་བའི་སྐབས་སུ་ལ་དངོས་གནས་དྲང་གནས་ཅིག་ཁ་གསལ་གཏིང་གསལ་གྱི་ཐོག་ནས་ཅིག་ད་དྲང་པོ་དྲང་བཞག་གི་གནས་ཚུལ་དེ་ཨ་ནི་ཅིག་ཕུལ་གནང་རོགས་བྱེད་ཞུ་ཡ། འདི་བྱུང་བ་ཡིན་ན་འབྲེལ་གཏུག་རྩད་གཅོད་དེ་ང་ཚོ་ཡག་པོ་བྱུང་བ་ཡིན་ན་ད་ང་རང་ཚོ་ངོས་ནས་ཞེ་དྲག་གི་ཨ་ནི་ནད་མང་པོ་ཅིག་འགོ་བརྩམས་པ་དང་ས་གནས་ས་ཐོག་ལམ་སང་ཁོ་རང་ཨ་ནི་ཅིག་གི་ནད་དེ་ཨ་ནི་བཀག་འགོག་གནང་ཐུབ་ཡ་དང་ཨ་ནི་ཅིག་དེ་སོང་ན་ཁྱབ་སྤེལ་ཤུགས་ཆེན་པོ་མ་འགྲོ་ཡ་དང་དེ་འདྲའི་གི་གནད་འགག་རྒྱུ་མཚན་མང་པོ་ཅིག་ཡོད་རེད། དེ་སོང་ཙང་འབྲེལ་གཏུག་རྩད་གཅོད་ཐོག་ལ་དམིགས་བསལ་གྱི་ཐུགས་སྣང་གནང་རོགས་བྱེད་ཅེས་བྱས་ནས་ཞུ་ཡ་གཅིག་འདུག་ཟིན། ད་དོན་ཚན་གཉིས་པ་འདི་གི་ཐོག་ལ་ཡ་ད་ང་ཚོ་ད་ཅི་གོང་དུ་ཞུ་བ་ནང་བཞིན་རེད། རྩ་བའི་ཚང་མས་མཁྱེན་གྱི་རེད། ང་ཚོ་དེ་ལ་ཅིག་ད་ཁ་སང་སྤྱི་ཟླ་དང་པོ་ཟླ་མཇུག་ནས་བཟུང་ནས་ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཨ་ནི་དེ་ནས་ལས་དོན་ཚོགས་ཆུང་ཡོད་རེད། ཛ་དྲག་ཚོགས་ཆུང་ཡོད་རེད། ཚང་མའི་ངོས་ནས་མཉམ་རུབ་གནང་བའི་ཐོག་ནས་ད་དུས་དང་རྣམ་པ་ཀུན་ཏུ་ད་ལས་དོན་འདྲ་མིན་ཅིག་སྤེལ་བསྡད་ཡོད་རེད། དེའི་ཐོག་ནས་ས་གནས་ས་ཐོག་ལ་ཡིན་ན་ཡང་ཨ་ནི་ཅིག་གོང་ས་གནས་འགོ་འཛིན་རྣམ་པ། སྨན་ཁང་འགན་འཛིན་རྣམ་པ། དེ་ནང་བཞིན་དང་བླངས་གནང་མཁན་ཚང་མའི་ཐོག་ནས་ད་ཅིག་ལས་རིམ་ཆེ་ཕྲ་ཆེ་ཆུང་གསུམ་གང་ལྟར་ཡིན་ཏོག་དབྱིབས་གཉན་རིམས་འགོག་ཐབས་དེ་ཡང་ང་ཚོ་བོད་མི་འདི་གའི་འདི་ལ་གང་ལྟར་ཡིན་དཀའ་ངལ་ཆེན་པོ་མ་འཕྲད་ཡག་གི་དོན་འབད་བརྩོན་ཤུགས་ཆེན་པོ་གནང་བ་འདིའི་ཐོག་ལ་དངོས་གནས་དྲང་གནས་ད་ད་ལྟ་བར་དུ་དུས་ཚོད་འདི་ག་རིང་པོ་ཕྱིན་ཚར་རེད། ས་གནས་ས་ཐོག་ལ་དངོས་གནས་དྲང་གནས་ད་ཅིག་བརྗོད་མ་ཐུབ་པའི་གི་ད་ཅིག་དཀའ་ངལ་དང་ཨ་ནི་ཕྱག་ལས་གནང་མཁན་ཚོ་ལ་སོ་སོའི་ཉེན་ཁ་ཕར་བཞག་ནས་ཨ་ནི་འདི་ཚང་མ་མདུན་ལ་ཕར་ཐོན་བྱས་བཞིན་སྐུ་ལས་བསྐྱོན་སྡོད་ཀྱི་ཡོད་རེད། དེ་སོང་ཙང་ཁོ་རང་ཚོ་ལ་སྐུ་ངལ་ག་ཚོད་འཕྲད་ཀྱི་ཡོད་པ་དེ་ཡང་དེ་ལ་མ་འཛེམས་པའི་ཐོག་ནས་ཕྱག་ལས་གནང་བསྡད་པའི་སྐབས་སུ་ད་ང་ཚོ་ཚང་མས་རང་བཞིན་ཚང་མས་ཀྱི་མཁྱེན་རྟོགས་ཡོང་བསྡད་ཡ་དེ་རེད། དངོས་གནས་ཕྱག་ལས་གནང་བའི་སྐབས་སུ་མི་མང་པོ་ཅིག་འདོད་པ་དང་ས་ཆ་མང་པོ་ཅིག་ལ་ཕར་ཚུར་བསྐྱོད་དགོས་ཡ་དང་ཨ་ནི་ཡང་ཅིག་དེ་ཙམ་གྱིས་མ་རེད། ད་ང་རང་ཚོ་ཨ་ནི་བཙན་བྱོལ་གྱི་ཨ་ནི་སྤྱི་ཚོགས་ཅིག་ནང་ལོགས་ལ་ཨ་ནི་གཞན་བརྟེན་གྱི་ཨ་ནི་ཅིག་ལས་དོན་བྱེད་དགོས་ཡ་མང་པོ་ཅིག་ཡོད་རེད། གཞན་བསྟུན་མཁས་ཐོག་ནས། དེ་སོང་ཙང་ཨ་ནི་ཅིག་དེ་ནང་བཞིན་ང་རང་ཚོ་བོད་མི་ནང་ལོགས་ལ་ཨ་ནི་ཕྱག་ལས་གནང་མཁན་ཚོ་གི་ཕྱག་ལས་གནང་བའི་སྐབས་སུ་ལ་ངེས་པར་དུ་མཉམ་རུབ་གནང་ཡ་དང་ཨ་ནི་ཅིག་རང་གི་ཨ་ནི་འདོད་པ་དང་མཐུན་དང་མ་མཐུན་དང་སོ་སོ་གི་འདོད་མོས་ཡོད་དང་མེད་དང་དེ་ལ་མ་བལྟས་པ་བྱས་བྱས་ནས་གོང་རིམ་ནས་ལམ་སྟོན་གནང་བ་འདི་ལ་ཨ་ནི་ཅིག་རྒྱག་གཅིག་མཆོང་གཅིག་མཉམ་རུབ་གནང་ཡ་དང་ཨ་ནི་དེ་ནང་བཞིན་གྱི་འདིའི་ཐོག་ལ་ཡ་ཨ་ནི་ཅིག་གི་བཟོད་བསྲན་གནང་ཡ་དང་ཨ་ནི་ཅིག་མཉམ་ཞུགས་ཨ་ནི་དེ་འདྲའི་ངེས་པར་དུ་ཨ་ནི་ཅིག་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་དེའི་ནང་ལོགས་ནས་ཨ་ནི་ཅིག་གི་ལྷག་པར་དུ་ཨ་ནི་ཅིག་ག་ཟེར་རེད། ད་ལྟ་ནད་ཡམས་ཀྱི་ཨ་ནི་ཁྱབ་སྤེལ་འགྲོ་བའི་སྐབས་སུ་ལ་ཡ་ད་ད་ལྟའི་ཆ་ལ་ཨ་ནི་ད་ཅི་གོང་དུ་ཞུ་བ་ནང་བཞིན་རེད། འབྲེལ་གཏུག་རྩད་གཅོད་གནང་བ་དང་མཉམ་དུ་ལ་ ད་ལྟའི་ས་གནས་མང་པོ་ཅིག་ནས་ད་དེ་སྔ་དང་མ་འདྲ་བའི་ད་ལྟའི་ཕྱིས་སུ་ལ་ད་ཟླ་བ་གཅིག་གཉིས་ཀྱི་ནས་ཨ་ནི་ཅིག་ས་གནས་ས་ཐོག་ལ་ཡ་ཨ་ནི་ཅིག་ནད་གཞི་ཡོད་མེད་ཀྱི་བརྟག་དཔྱད་གནང་ཡ། འདི་འདྲའི་གོ་སྐབས་ཅིག་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་བཟང་དུ་ཕྱིན་ཡོད་རེད། དེ་སོང་ཙང་བརྟག་དཔྱད་མང་དུ་གནང་གི་ཡོད་རེད། དེ་སོང་ཙང་ས་གནས་ས་ཐོག་ནས་གང་ཟག་སུ་ཡོད་པ་ཡིན་ན་ཡང་ཨ་ནི་ཅིག་དཔེར་ན་གོང་རིམ་ནས་ལམ་སྟོན་ནང་བརྟག་དཔྱད་གནང་དགོས་ཡ་གི་ག་དུས་ལམ་སྟོན་ཕེབས་པ་ཡིན་ན་ཡང་ཡིན་ཤག་ཤག་དངོས་གནས་དྲང་གནས་འདི་ངའི་དོན་དག་རེད། ངའི་ནང་མིའི་དོན་དག་རེད། བོད་སྤྱི་པའི་དོན་དག་རེད་ཅེས་བྱས་ནས་དགོངས་པ་བཞེས་པའི་ཐོག་ནས་ངེས་པར་དུ་ཨ་ནི་ཅིག་ནད་གཞི་ཡོད་མེད་ཀྱི་བརྟག་དཔྱད་གནང་ཡ་གི་ལམ་སྟོན་དང་གོ་སྐབས་ག་དུས་བྱུང་བ་ཡིན་ན་ཡང་ངེས་པར་དུ་མཉམ་ཞུགས་གནང་ཡ་དང་འདིའི་ཐོག་ལ་ཡ་མཐུན་འགྱུར་གནང་རོགས་གྱིས་ཞེས་ཞུ་ཡ་ཡིན། འདིའི་གི་ཐོག་ནས་གལ་སྲིད་འདི་འདྲའི་གི་ཐོག་ནས་བརྟག་དཔྱད་གནང་ཡ་དེ་དུས་ཐོག་ལ་ང་ཚོ་གནང་ཐུབ་ཡ་ཅིག་དང་དེ་འདྲའི་ཡོད་བྱུང་བ་ཡིན་ན་དེའི་གི་ཐོག་ནས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ན་ཚ་ཡིན་པ་ཡིན་ནའི་དང་པོ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་ཁྱབ་སྤེལ་འགོ་བཙུགས་པའི་སྐབས་སུ་ལ་ལམ་སང་ཁོ་རང་རྩད་གཅོད་ཐུབ་ཡ་དང་ཨ་ནི་འདིའི་གི་ཐོག་ནས་ཡ་ཨ་ནི་འབྲེལ་གཏུག་རྩད་གཅོད་ཞིབ་འཇུག་གནང་བའི་ཐོག་ནས་ཨ་ནི་ན་ཚ་ཁྱབ་སྤེལ་མ་འགྲོ་ཡ། འོ་འདི་སོང་ཙང་ཞེ་པོ་གི་ད་གནད་འགག་ཅིག་མི་མང་པོ་ཅིག་གི་ཨ་ནི་ཅིག་ཁྱིམ་ཚང་དང་ཨ་ནི་ཅིག་དཔལ་འབྱོར་དང་ཨ་ནི་བདེ་ཐབས་དང་མང་པོ་ཅིག་ལ་ཡ་ཅིག་ད་འགོག་སྲུང་གནང་ཐུབ་ཡ་གི་ཨ་ནི་ག་ཚོད་གནད་འགག་དང་རྒྱུ་མཚན་མང་པོ་ཅིག་ཡོད་པའི་ཐོག་ནས་དེ་སོང་ཙང་ཚང་མའི་ངོས་ནས་ཡ་ཨ་ནི་ཅིག་ངེས་པར་དུ་ཨ་ནི་ས་གནས་ས་ཐོག་ལ་སོ་སོ་རང་ཉིད་ཀྱི་དཀའ་ངལ་སྒེར་གྱི་ཐོག་ནས་ག་རེ་ཡོད་པ་ཡིན་ན་ཡང་འདི་ལ་ད་ཆེ་ཤག་ཆུང་འགྱུར་གྱི་སོ་སོ་རང་ཉིད་དོན་དག་ལ་ཡིན་ནའི་རེད། འདི་ག་རེ་གི་ད་ཅིག་མ་བདེ་བ་ཡོད་པ་ཡིན་ན་ཡང་། གལ་སྲིད་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་གོང་རིམ་གྱི་ལམ་སྟོན་གནང་བྱས་འདི་བྱེད་དགོས་རེད། ད་རིང་ཁྱེད་རང་བརྟག་དཔྱད་བྱེད་དགོས་རེད་ཅེས་བྱས་ནས་ལམ་སྟོན་ཕེབས་པ་ནི་བརྟག་དཔྱད་གནང་ཡ། བརྟག་དཔྱད་གནང་བའི་ཐོག་ནས་ད་གལ་སྲིད་ཁྱེད་རང་ད་རིང་ད་ནད་གཞི་འདི་ཁྱེད་རང་ཡོད་པའི་གི་ཨ་ནི་ང་ཚོ་གྲུབ་འབྲས་ཐོན་སོང་ཞེས་བྱས་ནས་བཀའ་ཕེབས་པ་ཡིན་ན་དེ་ག་རང་ལ་ཡ་ཨོ་ད་འདི་ང་རང་དོན་དག་རེད་ཅེས་བྱས་ནས་ལམ་སང་སྒོ་ཡའི་ཟུར་བཀག་ལ་ཞུགས་ཐུབ་ཡ་གི་གནང་བ་མ་གཏོགས་ཨ་ནི་མ་རེད། ད་ང་འདི་སྒོ་ཡའི་ཟུར་བཀག་ལ་ད་དཔེ་ཉི་མ་ཁ་ཤས་འགྲོ་སོང་། ད་ང་བསྡད་མི་དགོས་པ་བྱས་བྱས་ནས་ང་ཕར་འགྲོ་དགོས་ཡོད་ཚུར་འགྲོ་དགོས་ཡོད་ཅེས་བྱས་ནས་ཨ་ནི་འདི་དཔེ་ང་ཚོ་ཚད་གཞི་ནང་བཞིན་ད་ལྟའི་ཆ་ལ་ཨ་ནི་ཅིག་ཉི་མ་14་བཞུགས་ཡ་དང་དེ་འདྲའི་ཐོག་ནས་ང་ཚོ་ཚད་གཞིའི་ཐོག་ལམ་སྟོན་ས་གནས་ས་ཐོག་གི་ཨ་ནི་གནས་བབ་དཔག་པའི་ཁོ་ལམ་སྟོན་ཅིག་ཡོད་རེད། དེ་སོང་ཙང་འདིའི་ཐོག་ནས་གང་གནང་བ་དེ་སྒོ་ཡའི་ཟུར་བཀག་ཞུ་ཡ་ཨ་ནི་བརྟག་དཔྱད་གནང་ཡ་དེ་ནང་བཞིན་གྱི་འབྲེལ་གཏུག་རྩད་གཅོད་གནང་ཡ་དེ་ཐོག་ལ་ང་རང་ཚོ་ཚང་མས་ཀྱི་ད་ད་ལྟའི་སྐབས་སུ་བབས་པའི་གི་གལ་ཆེ་ཤོས་ཀྱི་ཨ་ནི་གནང་དགོས་ཡ་གི་ལས་དོན་ཡིན་པ་སོང་ཙང་ཚང་མས་ཀྱི་ལྷོད་ཡངས་དུ་མ་སོང་བ་གནང་རོགས་གྱིས། འདི་ད་རིང་ཞུ་ངེས་གྲུབ་སོང་། དེ་དང་མཉམ་དུ་ངེད་ཀྱི་ངོས་ནས་རྣམ་པ་ཚོ་ལ་སྙན་སེང་དང་རེ་འདུན་ཞུ་ཡ་དེ་ག་ཙམ་བཞག་གི་ཡིན། དེ་ནས་དེའི་རྗེས་སུ་ལ་ཡ་ང་ཚོ་སྨན་པ་མཚམས་གཅོད་ལགས་དང་སྨན་པ་བརྩོན་འགྲུས་ལགས་རིམ་གྱིས་འདུག་སེ་བྱས་ནས་ཆིབས་བསྒྱུར་གནང་གི་རེད། དེ་སོང་ཙང་ཚང་མས་གསན་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐུ་ངོ་བྱམས་པ་ལགས་ཐུགས་རྗེ་གནང་། ད་ལྟ་ང་ཚོ་འདི་དོན་ཚན་གཉིས་པ་འདི་རྩ་བའི་ད་ལྟ་འདི་ཆགས་འདུག་ལས་དོན་ཚོགས་ཆུང་དང་འབྲེལ་བའི་གི་ད་ལྟའི་བདུན་ཕྲག་གཅིག་ནང་ལོགས་ལ་ཡ་ག་རེ་ག་རེ་ཡོད་པ་འདི་མདོར་བསྡུས་ཅིག་མར་ཞུས་པ་ཡིན་ན། ལས་དོན་ཚོགས་ཆུང་གི་སྤྱི་བཏང་ད་ལྟ་ང་ཚོ་སྒོ་དབྱེ་ཟུར་འཇོག་ཁང་དང་འབྲེལ་བའི་གི་ཚན་པ་དེའི་ངོས་ནས་ཀྱི་ད་རིང་གི་བདུན་ཕྲག་ཟིན་ནས་ད་འདས་པའི་བདུན་ཕྲག་ནང་ལོགས་ལ་ཡང་ཁྱོན་མི་གྲངས་འདི་མི་803་ཆགས་བསྡད་ཀྱི་འདུག་སྤྱི་བཏང་རང་ཁྱིམ་ལ་བཞུགས་བསྡད་པ་དེ་མི་336་རེད་ཤག་དེ་ནས་ཚོགས་སྡེ་ཟིན་ནས་རེད། ད་ལྟ་ང་ཚོ་སྒྲིག་འཛུགས་ནས་སྦྱར་བའི་གི་མཐུན་རྐྱེན་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་མཁན་དེ་མི་གྲངས་467་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་དེ་ཚོའི་ནང་ལོགས་ནས་ད་ལྟ་རྡ་རམ་ས་ལ་ཁུལ་ལ་ཆ་བཞག་ན་མི་143་འདུག་ཟེར་ནས་ཟུར་བཀག་ཐོག་ལ་བཞུགས་བསྡད་པའི་གནས་སྟངས་འདུག་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་ང་ཚོ་གསོ་རིག་གི་ལུས་སེམས་ནུས་གསོའི་སྨན་འགྲེམས་སྤེལ་ཞུ་ཕྱོགས་ཐད་ལ་ད་ལྟ་བར་དུ་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་པའི་གི་གྲངས་ཀ་དེ་2490་ཆགས་ཀྱི་འདུག་དེ་ནས་ལོ་ན་60་ཡན་དེ་མི་9668། དེ་ནས་ད་ལྟ་སྨན་ཞབས་པ་ལ་སོགས་པ་བདུན་ལ་ཡ་ཕྱག་ལས་གནང་བཞུགས་མཁན་མི་གྲངས་དེ་1255། དེ་ནས་གླ་རྙིང་གི་ནད་གཞི་ཡོད་པ་དེ་1990། དེ་ནས་ཕྱི་རྒྱལ་ཁག་ལ་རྩ་བའི་ད་ལྟ་བར་དུ་ལ་རྒྱལ་ཁབ་14་ལ་འདུག་སེ་སྨན་འདུག་སེ་བཏང་ཐུབ་པ་བྱུང་ཤག་འདིའི་གྲངས་ཀ་འདི་2610་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་ར་ཤི་ཡ་རེད། སི་པེན་རེད། ཨའེར་ལན་རེད། སའུ་ཐ་ཨ་ཧྥི་རི་ཀ་དེ་ཚོ་ལ་ད་ལྟའི་ཆ་ལ་སྦྲག་ཁང་ཟེར་ནས་ཀྱི་ད་ལྟ་པོ་སི་ཊལ་སར་ཝིས་མེད་པའི་རྐྱེན་གྱིས་འདུག་སེ་བཏང་ཐུབ་མི་འདུག་ཁྱོན་བསྡོམས་པའི་གསོ་རིག་ལུས་སེམས་ནུས་གསོའི་སྨན་འདི་180,013་འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་དེ་ནས་ང་ཚོ་ཚན་པ་གཅིག་གི་ངོས་ནས་རྩ་བའི་གངས་སྐྱིད་ཁུལ་ལ་འདུག་སེ་ནད་རྟགས་ཡོད་མེད་རྟོག་ཞིབ་གནང་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་རིང་བདུན་ཕྲག་དེ་ལ་མི་1445་འདུག་རྟོག་ཞིབ་གནང་ཐུབ་པ་བྱུང་ཤག་དེ་ནས་བོད་མི་རྒྱ་གར་ནང་ལོགས་ཀྱི་ས་གནས་གྲངས་34་དང་བལ་ཡུལ་ནང་ལོགས་ས་གནས་གྲངས་གཉིས་བསྡོམས་པའི་གི་ཨ་ནི་ས་གནས་ཁག་ལ་མི་7155་ལ་འདུག་སེ་ནད་རྟགས་ཡོད་མེད་རྟོག་ཞིབ་གནང་ཐུབ་པ་བྱུང་ཤག་དེ་ནས་ད་ལྟ་ང་ཚོ་སེམས་ཁམས་འཕྲོད་བསྟེན་ངོས་ནས་ད་རིང་གི་བདུན་ཕྲག་དེ་ལ་དམིགས་བསལ་ད་སྒོ་དབྱེ་ཟུར་འཇོག་ཁང་དེ་ཚོ་ལ་འདུག་སེ་འབྲེལ་བ་གནང་ཐུབ་མི་འདུག་ཡིན་ནའི་གི་ད་རིང་གི་བདུན་ཕྲག་འདི་ནང་ལ་ཁོ་རང་ཚོ་སེམས་ཁམས་འཕྲོད་ལས་པ་ནང་ཁུལ་གྱི་ཚོགས་འདུ་དང་སྦྲགས། ཨ་ནི་ད་ལྟ་ནད་གཞི་ཕོག་པ་མི་དེ་ཚོ་ལ་འདུག་སེ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་འདུག་སེ་འབྲེལ་བ་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་རྡ་རམ་ས་ལ་ཁུལ་ལ་རྩ་བའི་ད་ལྟ་དེ་ ནད་རྟགས་ཡོད་མེད་རྟོག་ད་ལྟ་དེ་ནད་གཞི་ཕོག་ཡོད་མེད་རྟོག་ཞིབ་བྱས་པ་དེ་ད་ལྟ་བར་དུ་ལ་གྲངས་666ཆགས་བསྡད་ཀྱི་འདུག་ས་གནས་ཁག་ལ་ཡིན་པ་ཡིན་ནའི་དེ་ག་ནང་བཞིན་གྱི་ད་ཅིག་གཙོ་བོ་ནད་ཡམས་ཁྱབ་གདལ་སྔོན་འགོག་རང་གི་ཆེད་དུ་ལ་ནི་རྒྱ་གར་གཞུང་ནས་འདུག་མཐུན་འགྱུར་སྦྱར་བ་རེད། ས་གནས་ཁག་གི་འཕྲོད་བསྟེན་ཚོགས་ཆུང་ནས་འགན་བཞེས་པའི་ཐོག་ནས་ད་ལྟ་འདུག་སེ་བརྟག་དཔྱད་རིམ་པ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེ་ཚོའི་གྲངས་ཐོ་ཡིན་ནའི་རྗེས་སུ་ཡང་བསྐྱར་ཕྱོགས་བསྡོམས་བྱས་ནས་ཞུ་ཆོག་པ་བྱེད། འདི་ད་ལྟ་ང་རང་ཚོ་འཕྲོད་བསྟེན་ད་ལྟ་འདི་ལས་དོན་ཚོགས་ཆུང་གི་ད་འདས་པའི་བདུན་ཕྲག་ནང་ལོགས་ལ་འདུག་སེ་ནས་གནང་ཐུབ་པ་བྱུང་ཤག་ད་ད་རིང་གི་བདུན་ཕྲག་འདི་ལ་རྩ་བའི་རྒྱ་གར་རེད། བལ་ཡུལ་རེད། འདི་ནང་བཞིན་གྱི་ད་ལྟ་ང་རང་ཚོ་འདི་ནང་ལོགས་ལ་ད་རིང་གི་བདུན་ཕྲག་འདིའི་ནང་ལོགས་ལ་ཡ་ཨ་ནི་ནད་གཞི་ཕོག་པའི་གྲངས་ཀ་འདི་62འདུག་ཆགས་བསྡད་ཀྱི་འདུག་དེ་ཧུན་སུར་ནས་གཅིག་རེད་ཤག་སྦེལ་ཀོབ་ནས་གཅིག་ཅོན་ཏ་ར་ནས་གཅིག་རཱཇ་པུར་ནས་གཅིག་སྒང་ཏོག་ནས་མི་བཞི། ལ་དྭགས་ཁུལ་ནས་མི་བདུན། ད་ལྟ་མོན་གྷོ་ཁུལ་ནས་བོད་མི་གྲངས་46། ལྡེ་ར་ལྡུན་ཁུལ་ནས་མི་གཅིག་བྱས་བསྡོམས་པས་ཀྱི་ད་རིང་བདུན་ཕྲག་འདིའི་ནང་ལ་བོད་མི་ནད་གཞི་ཕོག་པ་གྲངས་ཀ་དེ་62འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། འདིའི་ནང་ལོགས་ནས་སྐྱེས་པའི་གྲངས་ཀ་དེ་53རེད་ཤག་བུད་མེད་གྲངས་དགུ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ལོ་ན་ཆུང་ཤོས་དེ་ལོ་ན་3དང་ཨ་ནི་ལོ་ན་བགྲེས་ཤོས་དེ་88འདུག་ཆགས་བསྡད་ཀྱི་འདུག་འདིའི་ནང་ལོགས་ནས་རྩ་བའི་ད་རིང་གི་བདུན་ཕྲག་འདི་ནང་ནད་གཞི་ཕོག་པ་དེ་ཚོ་ནང་ལོགས་ལ་ཡ་ནད་རྟགས་ཡོད་པ་གྲངས་ཀ་དེ་22ཆགས་ཀྱི་འདུག་ནད་རྟགས་དམིགས་བསལ་མེད་པ་དེ་ཚོ་གྲངས་14དང་ཡང་ཁ་ཤས་ཀྱིས་འདུག་བྱས་ནས་སྟོང་པ་འདུག་བཞག་ཤག་དེ་ཡིན་དུས་ཀ་ནས་ད་རིང་བདུན་ཕྲག་འདི་ལ་ཡང་ནད་རྟགས་ཡོད་མཁན་ཡའི་གྲངས་ཀ་དེ་འདུག་སེ་མང་ང་འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་གཅིག་རྩ་བའི་ད་ལྟ་ནད་གཞི་ཕོག་པ་དེ་ཚོ་ཡིན་པ་ཡིན་ནའི་རེད། སོ་སོ་མང་ཆེ་བ་ད་ལྟའི་གི་ད་སོ་སོའི་ཚོགས་སྡེ་རེད། ཨ་ནི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བའི་ཀོ་བིད་གཅེས་སྐྱོང་ཁང་ནང་དུ་གསོ་བཅོས་བྱེད་བཞིན་པའི་གནས་སྟངས་དང་། ཨ་ནི་དེ་ནང་བཞིན་གྱི་ད་ས་གནས་ཀྱི་ད་ལྟ་གསོ་བ་རིག་པའི་སྨན་པ་ད་ལྟ་སྨན་རྩིས་ཁང་ཡན་ལག་སྨན་པའི་ངོས་ནས་འདུག་སློབ་གསོ་ལམ་སྟོན་རེད། སྨན་ད་ལྟ་དེ་གསོ་བཅོས་ཀྱི་སྨན་འདུག་ཟེར་ནས་བསྟེན་མུས་ཡིན་པ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ཚང་མ་ལོ་ད་ལྟ་ད་ནད་གཞི་ཕོག་པ་དེ་ཚོ་ཟུར་བཀག་ཐོག་ལ་ནན་པོ་བྱས་ནས་བཞུགས་བསྡད་པའི་གནས་སྟངས་འདུག་ཞུ་གི་ཡོད། ཨ་ནི་ད་ལྟའི་གི་ཆ་ལ་བོད་མི་གྲངས་གཉིས་དེ་ཨ་ནི་རྒྱ་གར་གྱི་ས་གནས་རྫོང་གི་སྨན་ཁང་ནང་དུ་གསོ་བཅོས་བྱེད་བཞིན་པ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་རིང་བདུན་ཕྲག་འདི་ལ་ད་སྟབས་མ་ལེགས་པ་གཅིག་ལ་བོད་མི་ལ་དྭགས་ཁུལ་ནས་བོད་མི་སྐྱེས་པ་རང་ལོ་90བྱས་པ་གཅིག་ཨ་ནི་འདས་གྲོངས་སོང་བའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་ཁྱོན་བསྡོམས་པའི་རྒྱ་གར་དང་བལ་ཡུལ་ནང་ལོགས་ད་བར་དུ་ལ་ནད་གཞི་ཕོག་པ་གྲངས་ཀ་འདི་མི་357ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ནས་དྲག་སྐྱེད་བྱུང་བ་གྲངས་ཀ་འདི་མི་198། འདས་གྲོངས་སོང་བ་དེ་མི་12། ད་ད་ལྟ་ནད་མནར་བཞིན་པ་གྲངས་ཀ་འདི་147འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེའི་དེ་ད་རིང་བདུན་ཕྲག་ནང་ལོགས་ལ་རྩ་བའི་བོད་མིའི་གི་གཞིས་ཆགས་ཁུལ་ལ་ད་ནད་གཞི་ཕོག་པ་དང་ད་ལྟའི་གནས་སྟངས་ག་འདྲ་ཡིན་མིན་དེ་ཚོ་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། ད་དེ་ནས་ང་ཚོ་ད་ལྟ་དོན་ཚན་གསུམ་པ་དེ་རྩ་བའི་དེ་མི་མང་ལ་ཡ་ད་ལམ་སྟོན་ཐུགས་སྣང་ལམ་སྟོན་བྱས་ནས་ང་ཚོ་དེ་ནས་མར་ཞུ་བསྡད་ཀྱི་ཡོད་རེད། ད་ད་རིང་བདུན་ཕྲག་འདྲ་བོ་ཆ་བཞག་ན་རྩ་བའི་ད་ལྟ་རྒྱ་གར་གཞུང་གིས་བཀའ་ཕེབས་པ་ནང་བཞིན་རེད། གཅིག་གི་ད་ནད་རྟགས་མེད་པ་ཡིན་ནའི་རེད། ཡང་མའིལ་དང་མོ་ཌ་རེཊ་ལབ་ནས་ནད་རྟགས་ཅུང་ཡོད་པ་དེ་ཚོ་ཡིན་པ་ཡིན་ནའི་ཛ་དྲག་གི་སྨན་བཅོས་དགོས་ཀྱི་མེད་ན་སོ་སོའི་གི་རང་ཁྱིམ་ལ་འདུག་གསོ་བཅོས་བྱེད་དགོས་ཀྱི་ཡོད་རེད་ཟེར་ནས་ལམ་སྟོན་གནང་བ་ནང་བཞིན་གྱི། ཨ་ནི་ད་ལྟ་ང་རང་ཚོའི་བོད་མིའི་ནང་ལ་ནད་གཞི་ཕོག་པ་དེ་ཚོ་ཡིན་པ་ཡིན་ནའི་ད་ད་ལྟའི་ཆ་ལ་མང་ཆེ་བ་ཨ་ནི་སོ་སོའི་གི་རང་ཁྱིམ་ཡིན་ནའི་རེད། ད་ལྟ་ཚོགས་སྡེ་གི་ཟུར་བཀག་ནང་ལ་དང་ཀོ་བིད་གཅེས་སྐྱོང་ཁང་ལ་འདུག་ཟེར་ནས་གསོ་བཅོས་བྱེད་བཞིན་པའི་གནས་སྟངས་འདུག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཚོའི་ཐོག་ལ་རྩ་བའི་ད་ཅིག་ས་གནས་ལ་ད་ལྟ་ང་རང་ཚོ་དེ་འཕྲོད་བསྟེན་ཚོགས་ཆུང་ཟེར་ནའི་རེད། ཛ་དྲག་ཚོགས་ཆུང་ཡོད་རེད། ཚོགས་ཆུང་ངོས་ནས་ད་ལྟ་འདུག་ལམ་སྟོན་རེད། གསོ་བ་རིག་པའི་སྨན་པའི་ཐོག་ནས་རེད། འཕྲོད་བསྟེན་སྨན་ཁང་གི་ད་ལྟ་སྨན་པའི་ཐོག་ནས་འདུག་ལམ་སྟོན་དང་གསོ་བཅོས་འདུག་གནང་བཞིན་པའི་གནས་སྟངས་རེད། ད་ཡིན་ནའི་དེ་ཅིག་ད་རིང་གི་བརྒྱུད་ལམ་འདི་ཐོག་ནས་ཡང་ཅིག་གལ་ཆེན་པོ་ཡིན་དུས་ག་ནས་འདིར་མར་མདོར་བསྡུས་འདྲ་བོ་ཅིག་ཞུས་ན་བསམ་སོང་། རྩ་བའི་ད་ལྟ་ནད་རྟགས་མེད་པ་གི་གྲངས་ཀ་ད་ལྟ་རྒྱ་གར་ནང་ལོགས་འདྲ་བོ་ཆ་བཞག་ནས་ཀྱི་བརྒྱ་ཆ་70ནས་80བར་དུ་ལ་དམིགས་བསལ་གྱི་ནད་རྟགས་མེད་པ་དང་ནད་རྟགས་ཅུང་མངོན་པ་གི་བརྒྱ་ཆ་དེ་འདུག་ཆགས་བསྡད་ཀྱི་འདུག་ད་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ད་ལྟ་ད་དྲག་ཡག་གི་དུས་ཚོད་འདྲ་བོ་དེ་བདུན་ཕྲག་གཅིག་ནས་གཉིས་ནང་ལོགས་ལ་རྩ་བའི་གསོ་བཅོས་བྱེད་པའི་བརྒྱུད་རིམ་ནང་ལ་འདུག་དྲག་འགྲོ་གི་ཡོད་རེད། མང་པོ་ཅིག་དེ་ཚོ་ཡིན་པ་ནས་ད་རང་ཁྱིམ་ལ་བཞུགས་པའི་སྐབས་སུ་རྩ་བའི་ད་ལྟ་ཅིག་གི་ད་ན་ཚའི་གི་ངོ་བོ་གི་ཆ་ནས་ན་ཚ་དེ་གཉན་རིམས་དང་འབྲེལ་བ་ཡོད་དུས་ག་ནས་ཅིག་གཟུགས་པོ་ཐང་ཆད་ཡ་ད་དེ་འདྲས། ཨ་ནི་ཁ་སྐོམ་ཡ་རེད། དེ་ནང་བཞིན་གྱི་ཅིག་གཟུགས་པོ་ཉོབ་ཏོ་ཆགས་ཡ་ད་དེ་འདྲས་མང་པོ་ཅིག་ནད་རྟགས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོའི་ནད་རྟགས་ལ་གཞིགས་པའི་རྩ་བའི་ད་ལྟ་ནད་གཞི་ནད་འབུ་ཁོ་རང་གསར་པ་ཡིན་དུས་ག་ནས་ཨ་ནི་ཅིག་དེ་ཚོ་ལ་ཅིག་གསོ་བཅོས་བྱེད་ཡ་རེད། རྗེས་གཅོད་བྱེད་ཡ་ད་དེ་ཚོ་ཅིག་ཉམས་ཞིབ་འགྲོ་བའི་གི་ཐོག་ནས་འདུག་གནང་དགོས་དུས་ག་ནས་དམིགས་བསལ་གྱི་ཞུ་བ་ཅིག་ད་ལྟ་གཏན་འཁེལ་བ་དེ་འདྲས་ད་ཡོད་མ་རེད། དེ་ཡིན་ནའི་གི་ད་ནད་རྟགས་ལ་གཞིགས་པའི་འདས་པའི་གི་ཉམས་མྱོང་རེད། ད་དེ་ཨ་རི་དང་ཡུ་རོབ་དང་དེ་བར་ལ་སྨན་བཅོས་བྱས་པའི་དེ་ཚོའི་གི་ད་ཉམས་ཞིབ་བྱས་པའི་ཐོག་ནས་དེ་ཚོ་ཅིག་ རང་ཁྱིམ་ལ་བཞུགས་པའི་སྐབས་སུ་ལ་ཡ་ཨ་ནི་ནད་རྟགས་དེ་འདྲས་ཐོན་པའི་སྐབས་སུ་དེ་འདྲས་དེ་འདྲས་བྱེད་དགོས་རེད་ཟེར་ནས་ལམ་སྟོན་དེ་འདྲས་ཡོད་པ་གི་གཞི་ལ་བཞག་པའི་ཐོག་ནས་ཨ་ནི་ད་ལྟ་དེ་རང་ཁྱིམ་ལ་གསོ་བཅོས་བྱེད་བཞིན་པ་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ཅིག་གཟུགས་པོ་ལ་ཡ་ངལ་གསོ་ཡག་པོ་དགོས་ཀྱི་ཡོད་པ་འདི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་འདིའི་ནང་ནས་རྩ་བའི་ཨ་ནི་ཅིག་ཉི་མ་རྟག་པར་སོ་སོའི་གི་བྱེད་སྒོ་དེ་ཚོ་ཡིན་པ་ཡིན་ནའི་མུ་མཐུད་ནས་འདུག་སེ་གནང་དགོས་ཡ། སྔ་དྲོ་དུས་ཐོག་ལངས་དགོས་ཡ། ཁྲུས་རྒྱག་དགོས་ཡ། ད་གོས་ལོག་བརྗེ་དགོས་ཡ། སོ་སོའི་གི་ཅིག་གི་རྒྱུན་ལྡན་གྱི་ད་ཅིག་ལུས་རྩལ་རྩེ་གི་ཡོད་པ་ཡིན་ནའི་རེད། ཞོགས་ཀས་དེ་ཚོ་འདི་གས་དེ་ཆ་ཚང་ཅིག་ཨ་ནི་སྔ་རྒྱུན་ནང་བཞིན་བྱེད་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ཉི་མའི་གུང་ལ་འདྲ་བོ་ཆ་བཞག་ན་ཕྱི་ལོགས་ལ་ནམ་རྒྱུན་ཡིན་ན་ཅིག་ཕྱག་ལས་ལ་ཕེབས་བསྡད་ཡོད་ར། འདི་ཡིན་དུས་ཀ་ནས་ད་ནང་རང་ལ་བཞུགས་བསྡད་དུས་ཀ་ནས་མི་མང་པོ་ཅིག་ད་འགུལ་སྐྱོད་ཟེར་ནས་ད་ཕར་ཚུར་འགྲོ་ཡ་དེ་འདྲ་ཞེ་དྲག་མེད་དུས་ཀ་ནས་ནི་གཟུགས་པོ་ནང་ལོགས་ལ་ཁྲག་གི་འཁོར་རྒྱུག་དང་དེ་ཚོའི་གི་དཀའ་ངལ་གྱི་རྐྱེན་པས་ཀྱི་ད་རྐང་པ་འབུད་ཡ་རེད། སྐྲང་ཡ་རེད། དེ་ནང་བཞིན་གྱི་ད་སྙིང་རེད། གློ་བ་རེད། དེ་ཚོའི་གི་ད་ཅིག་བྱེད་ལས་དང་མ་སོང་ནས་ཞེ་པོ་ཅིག་ལས་ཀ་མེད་དུས་ཀ་ནས་ཁྲག་འཁོར་རྒྱུག་གི་ཉམས་པའི་གི་རྐྱེན་གྱིས་དེ་འདྲའི་དཀའ་ངལ་དེ་འཕྲད་སྲིད་ཀྱི་རེད། དེ་ཡིན་དུས་ཀ་ནས་ཅིག་ནང་ལ་ཡིན་པ་ཡིན་ནའི་རེད། ནང་སོ་སོའི་གི་ནང་ལོགས་རང་ནས་ཕར་ཚུར་ཏོག་ཙམ་འགྲོ་ཡ་རེད། རྐང་པ་ལག་པ་དེ་ཚོ་བརྐྱང་ཡ་རེད། དེ་ནང་བཞིན་གྱི་ད་སྙིང་དང་གློ་བ་ལ་ཕན་པའི་གི་ད་ལྟ་ལུས་རྩལ་རྩེ་ཡ་དེ་འདྲ་ཡོད་རེད། འོ་དེ་ཚོ་བྱེད་ཡ་རེད། ཨ་ནི་ཅིག་གློ་བ་འདྲ་བོ་ཆ་བཞག་ནས་ཀྱི་གློ་བའི་བྱེད་ལས་མ་ཉམས་པའི་ཆེད་དུ་ལ་དབུགས་སྦྱོང་རེད། དེ་ནང་བཞིན་གྱི་ད་ལུས་སྦྱོང་རེད། དེ་ནང་བཞིན་གྱི་དབུགས་ཡ་རིང་པོ་ཡ་འཐེན་ཡ་དང་མར་བཏང་ཡ་དང་དེ་ཚོ་ད་ལྒམ་བུ་ལ་ཕུ་བརྒྱབ་པ་ནང་བཞིན་གྱི་སོ་སོའི་ངོས་ནས་ད་ཅིག་གི་གློ་བའི་བྱེད་ལས་དེ་གཙོ་བོ་མ་ཉམས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་ཅིག་སོ་སོ་ཡང་ཡོ་ག་རེད། པྲ་ཎ་ཡ་མ་དང་དེ་འདྲའི་ཅིག་སོ་སོའི་གི་ད་ཅིག་བརྙན་འཕྲིན་ད་ལྟ་དེ་དྲ་རྒྱ་ཐོག་ནས་འདུག་གཟིགས་ཡ་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་སོ་སོའི་ངོས་ནས་བྱེད་ཐུབ་ན་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ནས་འོ་དེ་ཅིག་ཞུ་ཡ་ཡིན། ད་དེ་ནས་ད་ཅིག་ནང་ལ་བཞུགས་པ་དེ་དུས་ཀ་ནས་གཟུགས་པོ་ལ་ལུས་རྩལ་དང་དམིགས་བསལ་གྱི་ད་འགུལ་སྐྱོད་མེད་དུས་ཀ་ནས་ཞལ་ལག་དེ་ཚོ་ཡིན་པ་ཡིན་ནའི་ཞལ་ལག་ཅིག་གི་འཇུ་ལས་སླ་པོ། དེ་ནང་བཞིན་གྱི་འཇུ་ལས་སླ་པོ་ཡིན་པ་གང་ཞིག་ལ་ཡང་ཟས་ཀྱི་ནང་ལོགས་ལ་ཡང་བཅུད་དེ་གི་ཆ་ཚང་ཚང་བསྡད་པ། དེ་འདྲའི་འདྲ་བོ་ཆ་བཞག་ནས་ཀྱི་ཅིག་ཟས་ཞལ་ལག་ཡིན་པ་ནི་མཆོད་ཐེངས་གཅིག་ལ་མང་པོ་དེ་འདྲ་འབོར་མང་པོ་དེ་འདྲ་མ་ཡིན་པ་ཐུན་མང་པོ་ཡིན་པ་ཡིན་ནའི་འབོར་ཉུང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 ་བྱས་ནས་དེ་འདྲའི་མཆོད་དགོས་ཡ་དེ་ཚོ་ཡིན་པ་ཡིན་ནའི་ཀྱི་ཟས་འཇུ་སླ་བ་དེ་འདྲ་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ཀ་ནས་ད་གྲོ་དང་ནས་དང་། ད་དེ་ཚོའི་གི་རྩམ་པ་རེད། རྩམ་ཐུག་རེད། འབྲས་ཐུག་རེད། དེ་ནང་བཞིན་གྱི་ཅིག་ཚལ་འདྲ་མ་འདྲ་གི་དེ་འདྲའི་ཁུ་བ་རེད། དེ་ཚོ་ཅིག་འཇུ་སླ་བའི་ཆ་ནས་འདུག་བསྟེན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་བཞིན་གྱི་ད་ད་ལྟ་ཅིག་བླ་གཉན་གྱི་ན་ཚ་དང་དེ་འདྲ་ཞེ་དྲག་མེད་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་ཤིང་ཏོག་སྐམ་པོའི་རིགས་ལ་ར། dry fruits དེ་ཚོ་རེད། དེ་ནང་བཞིན་གྱི་ད་འོ་མའི་གི་ད་ལྟ་དེ་འདྲའི་milk products དེ་ཚོ་ལས་བཟོས་པའི་གི་དེ་ཚོ་ཡི་ཅིག་གཟུགས་པོ་ལ་ཅིག་བཅུད་རག་ཡ་རེད། དེ་ནང་བཞིན་གྱི་ད་གཟུགས་པོའི་གི་ལུས་ཟུངས་གསོ་ཡ་དང་དེ་ཚོ་ལ་ཕན་ཐོགས་ཆེན་པོ་ཡོད་དེ་དེ་ཚོ་ཅིག་བསྟེན་དགོས་ཡ་རེད་ཤག་ཡང་བླ་གཉན་གྱི་ནད་གཞི་ཡོད་པ་ཡིན་ན་ཡང་སོ་སོའི་གི་སྨན་པ་ལ་བསྟེན་གཏུགས་བྱས་པའི་ཐོག་ནས་འདུག་ཟས་སྤྱོད་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་འདི་ནང་བཞིན་གྱི་ད་ལྟའི་གི་ད་ནད་ཡམས་དེ་མང་ཆེ་ཅིག་གཉན་རིམས་ལབ་དུས་ཀ་ནས་ཚ་བ་ད་གཟུགས་པོ་ལ་ཡ་ཚ་བ་འཕར་གྱི་ཡོད་པ་དང་དེ་འདྲའི་གི་རིམས་དང་གཉན་ཁ་དེ་འདྲ་ཡོད་དུས་ཀ་ནས་ཨ་ནི་ཁ་ཡ་ཡང་སེ་ཁ་མང་པོ་ཞེ་པོ་སྐོམ་གྱི་རེད། ཁ་ཡང་སེ་སྐོམ་དུས་ཀ་ནས་ཨ་ནི་སོ་སོའི་ངོས་ནས་ཅིག་ཆུ་ཅིག་ཉི་མ་ལ་ལི་ཊར་3་ནས་4་བར་ལ་འཐུང་དགོས་ཡ་དང་ཅིག་འདི་ནང་བཞིན་གྱི་ཤིང་ཏོག་ཡིན་པ་ཡིན་ནའི་ཤིང་ཏོག་ཁ་ཤས་ལ་གཤེར་ཁུ་མང་པོ་ཡོད་རྒྱུ་དེ་འདྲ་ཡོད་རེད་བ། མེ་ལོན་གྱི་རིགས་འདྲ་བོ་དང་དེ་ཚོ་ཅིག་མཆོད་ཡ་གལ་ཆེན་པོ་ཆགས་ཀྱི་འདུག་འདི་ནང་བཞིན་གྱི་ད་ཤིང་ཏོག་ཁོ་རང་བྱུང་ན་ནི་གསོད་པ་བྱེད། དེ་མིན་པ་ཡིན་ནའི་གི་ད་ཤིང་ཏོག་གི་ཁུ་བ་ད་ལྟ་ཇུས་ཡོད་རེད་བ། འོ་དེ་ཚོ་རིགས་བཏུང་བ་གི་རིགས་དེ་ཚོ་མང་པོ་ཅིག་བསྟེན་དགོས་ཡ་དང་དེ་ཚོ་གལ་ཆེ་པོ་ཆགས་ཀྱི་འདུག་དེ་བཞིན་གྱི་སོ་སོ་ཡང་ཅིག་སྨན་ཇ་རེད། རླུང་ཇ་རེད། ད་ལྟ་སྨན་རྩིས་ཁང་ནས་བཟོ་སྐྲུན་ཞུས་པའི་གི་ཇ་རིགས་དེ་ཚོ་ཡང་ཡག་པོ་ཡོད་རེད། ཨ་ནི་ཡང་ཅིག་ནམ་རྒྱུན་འོ་མ་འདྲ་འཐུང་གི་ཡོད་ན་འོ་མ་ཏོག་ཙམ་ཅིག་སླ་བ་བཟོས་བྱས་འོ་མ་འཐུང་ཡ་དེ་ཚོ་རེད། ཨ་ནི་ཅིག་ཀོ་ཧྥི་དེ་འདྲ་མཆོད་ཀྱི་ཡོད་ན་གལ་སྲིད་ཀོ་ཧྥི་དེ་ཚོ་ཡིན་པ་ཡིན་ན་ཤུགས་གར་པོ་དེ་འདྲ་མེད་པ་བྱས་ད་སླ་པོ་འདྲ་བོ་ཞིག་ད་བསྟེན་ཞེ་པོ་ཅིག་བསྟེན་དགོས་ཀྱི་ཡོད་ན་ཀོ་ཧྥི་དེ་ཚོ་ཡིན་ན་ཏོག་ཙམ་ཅིག་སླ་པོ་བྱས་ཇ་གར་པོ་དེ་འདྲ་མེད་པ། འོ་དེ་ཚོ་ཅིག་བསྟེན་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཅིག་ཞུ་ཡ་ཡིན། ཨ་ནི་རྩ་བའི་ད་ལྟ་ནད་གཞི་དེ་ཅིག་ཕོག་ས་དང་མ་སོ་ནས་ཀྱི་ད་ལྟ་གློ་བའི་གི་ད་ལྟ་དབུགས་གཏོང་ལེན་དང་འབྲེལ་བའི་གི་ད་མ་ལག་དེ་ཚོ་ལ་ཕོག་ཐུག་ཆེན་པོ་འགྲོ་དུས་ཀ་ནས་གློ་བའི་གི་བྱེད་ལས་མ་ཉམས་མེད་དེ་གཙོ་ཆེ་ཤོས་གལ་ཆེ་ཤོས་འདྲ་བོ་ཞིག་ཆགས་ཀྱི་འདུག་དེ་ཡིན་དུས་ཀ་ནས་དེ་ཚོའི་ཐོག་ལ་ད་དབུགས་སྦྱོང་རྩེ་ཡ་དང་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་སོ་སོ་ད་ཉི་མ་ཉིན་གུང་སོ་སོ་སྡོད་པའི་སྐབས་སུ་ལ་ཡ་ཨ་ནི་ཅིག་དབུགས་གཏོང་ལེན་དང་དེ་ཚོ་བྱེད་ཡ་ཆེད་དུ་ད་ལྟ་ཉལ་བའི་སྐབས་སུ་ལ་ཡ་གན་རྐྱལ་ལོག་ནས་མེད་པ་དེ་ཁ་སྦུབ་ལོག་ནས་ཉལ་བ་ཡིན་ན་གློ་བ་དེ་ཚོ་ཡ་ཁ་ཕྱེ་བྱས་དབུགས་གཏོང་ཡ་དང་དེ་ཚོ་ལས་ལས་སླ་བ་དང་དེ་འདྲའི་གི་ཡང་ཕན་ཐོགས་ཆེ་བ་ཡོང་གི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་ཅིག་གློ་བ་དང་འབྲེལ་བའི་གི་ད་ལྟ་མིད་པ་དང་དེ་ཚོ་ཚབས་ཆེ་རྒྱག་ཡ་རེད། མིད་པ་མ་བདེ་བ་རེད། མིད་པ་ཅིག་གི་ན་ཟུག་བཏང་ཡ་དང་དེ་འདྲའི་ཅིག་ད་ལྟའི་གི་ད་གཉན་ཁ་རེད། གཉན་སྲིན་དེ་ཅིག་གྲེ་བ་ལ་ཕོག་བསྡད་དུས་ཀ་ནས་དེ་འདྲའི་གི་ནད་རྟགས་ཅིག་མང་པོ་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཡིན་པ་ཡིན་ནའི་གི་རྩ་བའི་ གཅིག་གི་ཆུ་དྲོད་འཇམ་དེ་འདྲའི་ནང་ལ་ཆུ་དྲོད་འཇམ་ནང་ལ་ཚྭ་ཏོག་ཙམ་ཅིག་བླུགས་བྱས། ཨ་ནི་ད་ལྟ་ཁ་ཆུ་བཤལ་བཏང་བའི་བཟོ་འདྲ་བྱས་ནས་གང་ལྟར་དེ་གཉན་ཁ་ནང་ལོགས་ལ་གཉན་སྲིན་དེ་ཅིག་ཆུ་དྲོད་འཇམ་གྱི་ནང་ལ་ཚྭ་བླུགས་པ་དེའི་གི་ཨ་ནི་ཁ་ཆུ་བཤལ་བཏང་བའི་བཟོ་འདྲ་ཅིག་ཐེངས་མ་གཉིས་གསུམ་ཅིག་དེ་འདྲས་བྱེད་ཐུབ་ན་ཨ་ནི་ཞོགས་ཀས་དམིགས་བསལ་གྱི་ཞོགས་ཀས་ལྟོ་སྟོང་རེད། ཨ་ནི་དེ་ནས་ཡང་དགོང་དག་ཉལ་ལ་ལྷག་ག་ད་དེ་འདྲས་དེ་བྱེད་ཐུབ་ན་ཡག་པོ་འདུག་དེ་ཚོ་ཅིག་གི་ཅིག་ནད་རྟགས་རེད། དམིགས་བསལ་གྱི་ད་ལྟའི་གི་ནད་གཞི་འདི་ལ་ལྟ་ནས་དེ་ཚོ་ཅིག་ཕན་ཐོགས་ཆེན་པོ་ཡོང་ཡ་རེད་ཤག་དེ་ནས་ཅིག་ད་ད་ལྟ་ཅིག་ད་ལྟའི་གི་ནད་ཡམས་འདི་ད་དུས་རབས་འདིའི་གི་ནད་ཀྱི་འཇིགས་པ་ཆེ་ཤོས་འདྲ་བོ་ཆགས་དུས་ག་ནས་ཅིག་མི་ཚང་མས་ཀྱི་སེམས་པ་ལ་དངངས་སྐྲག་དང་ཞེད་སྣང་དང་འདི་ཅིག་ཡོད་རེད། ཚང་མ་ལ་ད་རིང་སི་ཊེ་རེ་སི་ད་ད་རིང་འདྲ་བོ་བརྟག་དཔྱད་བྱེད་དགོས་ཡིན་ན་ད་ག་རེ་འདྲ་ཞིག་ཐོན་གྱི་ཡོད་ན་སེམས་པ་ལ་དངངས་སྐྲག་དང་དེ་འདྲས་ཡོད་དུས་ག་ནས་ད་ནད་གཞི་ཕོག་པ་དེ་ཚོ་ཡིན་པ་ཡིན་ནའི་དངངས་སྐྲག་མ་གནང་བྱས་ཐུགས་ལྷོད་ལྷོད་ཞུ་ཡས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་བསམ་བློ་དེ་ཡིན་པ་ཡིན་ནའི་བཟང་ཕྱོགས་བཏང་ཡ་གལ་ཆེན་པོ་འདུག་ཁ་ཤས་ཅིག་ལ་ང་ཚོ་ད་ཁ་པར་ཐོག་ནས་སྐད་ཆ་དྲིས་པའི་ཐོག་ནས་ད་ང་ག་རེ་བྱེད་ཀྱི་ཡིན་ན་ང་གཅིག་གི་ག་ལ་ཛ་དྲག་པོ་བྱས་ནས་ཁ་ཤས་ཤི་གི་རེད་བསམ་བསམ་དེ་འདྲས་ད་དེ་འདྲས་ཀྱི་སེམས་པ་ནང་ལ་དངངས་སྐྲག་དང་ཞེད་སྣང་དང་དེ་འདྲས་མང་པོ་ཅིག་སླེབས་བསྡད་ཀྱི་ཡོད་ཟེར། དེ་ཚོ་ཡིན་པ་ཡིན་ནའི་བཟང་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་བཞིན་གྱི་ད་དེང་སང་ལག་ཐོགས་ཁ་པར་ཡོད་དུས་ག་ནས་གསར་འགྱུར་འདྲ་མ་འདྲ་རེད། ཁུངས་ལྡན་མ་ཡིན་པའི་གནས་ཚུལ་འདྲ་མ་འདྲ་དེ་ཚོ་ཅིག་ཉན་བྱས་ཡང་ད་དུང་འདིའི་སྒང་ལ་དངངས་སྐྲག་སྐྱེ་ཡ་ད་དེ་འདྲས་མང་པོ་ཆགས་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ངས་ཅིག་ཁུངས་ལྡན་གྱི་གསར་འགྱུར་དང་ཅིག་བརྒྱུད་ལམ་དེ་ཚོ་མ་གཏོགས་གཞན་འདྲ་མ་འདྲ་འདུག་ཉན་པ་ཡིན་ན་དངངས་འཚབ་སྐྱེ་གི་རེད་ཟེར་འདི་ཞུ་ཡ་ཡིན། ད་ད་ལྟ་དུས་ཚོད་མང་པོ་ད་རང་ཁྱིམ་ལ་གསོ་བཅོས་བྱེད་པའི་སྐབས་སུ་དུས་ཚོད་མང་པོ་ཞིག་རག་དུས་ག་ནས་སོ་སོའི་གི་ཅིག་དེབ་ཀློག་ཡ་དེ་འདྲའི་སོ་སོའི་གི་ལིས་ཊི་ཐོ་གཞུང་ཡོད་པ་ཡིན་ན་དེ་ཚོའི་གི་ད་དེབ་ཀློག་ཡ་རེད། འདི་ནང་བཞིན་གཞས་ཉན་ཡ་རེད། འདི་ནང་བཞིན་གྱི་སོ་སོའི་གི་ད་ནང་མི་རེད་སྤུན་ཉེ་རེད་དེ་ཚོ་ལ་ཁ་པར་བཏང་ནས་སོ་སོའི་གི་གནས་སྟངས་རེད། འདི་ནང་བཞིན་ཕ་གིའི་ནང་ལ་ག་འདྲས་ག་འདྲས་བྱུང་གི་ཡོད་མེད་དེ་ཚོ་ཅིག་ཁ་པར་ཐོག་ནས་འབྲེལ་བ་གནང་པའི་ཐོག་ནས་སོ་སོའི་སེམས་ཁམས་དེ་གུ་ཡངས་པོ་གནས་ཐུབ་ཡ་དང་ཨ་ནི་ཅིག་སོ་སོ་ཡིན་ནའི་ད་ང་ན་གི་འདུག་ང་ཚ་གི་འདུག་བསམ་པའི་དེ་འདྲའི་སེམས་པ་མེད་པ་བྱས་སེམས་གུ་ཡངས་ཐོག་ནས་གནས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་འོ་དེ་ཞུ་ཡ་ཡིན། ཨ་ནི་སྔ་དགོང་སོ་སོའི་ད་ལྟ་སྐུ་མདུན་གྱིས་གསུངས་པ་ནང་བཞིན་གྱི་ད་ལྟ་སྒྲོལ་མའི་གཟུངས་སྔགས་རེད། དེ་ནང་བཞིན་གྱི་ད་ད་ལྟ་དེ་མ་ཎི་བསག་ཡ་ད་དེ་ཚོ་ཅིག་ཞལ་འདོན་ཁ་འདོན་དགེ་སྦྱོར་དེ་ཚོ་མུ་མཐུད་ནས་གནང་ཐུབ་ན་ཡག་པོ་ཡོད་རེད། འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་གཅིག་གི་ཏོག་དེའི་ནང་ལོགས་རང་ཁྱིམ་ནང་ལོགས་ད་ཅིག་གསོ་བཅོས་བྱེད་བཞིན་པའི་སྐབས་སུ་ལ་ཡ་ཅིག་རྟོག་ཞིབ་བྱེད་དགོས་ཡ་ག་རེ་ག་རེ་ཆགས་ཀྱི་འདུག་ཟེར་བ་ཡིན་ན་སོ་སོའི་གི་གཟུགས་པོའི་གི་ཚ་ཚད་བྱེད་རོགས་དེ་ད་ལྟ་97ལ་ཡར་བརྒལ་གྱི་འདུག་ན། ད་ག་ད་100ལས་ཡར་བརྒལ་གྱི་འདུག་ན་ཨ་ནི་འདི་ཉེན་ཁ་ཆེན་པོ་ཞེ་པོ་ཆགས་དགོས། དེ་ཚོ་ཅིག་རྟོག་ཞིབ་བྱེད་དགོས་ཡ་ཆགས་ཀྱི་འདུག་དེ་ནས་ཁྲག་ཤེད་དེ་ཚོ་ཡིན་པ་ཡིན་ན་120དང་80ཟེར་ནས་དེ་ཚོ་ཅིག་རྟོག་ཞིབ་བྱེད་དགོས་ཡ་བྱས། དེ་ནས་ད་ལྟ་དེ་ལག་པའི་གི་འཕར་རྩ་འདྲ་བོ་ཆ་བཞག་པ་ཡིན་ན་60ནས་100བར་དུ་དེ་རྒྱུན་ལྡན་འདྲ་བོ་ཆགས་དགོས། དེ་ལས་མང་ང་འཕར་གྱི་འདུག་ན་ཡང་ཏོག་ཙམ་གཉན་ཁ་དང་དེ་ཚོའི་དང་འབྲེལ་བ་ཡོད་དུས་ག་ནས། དེ་ཚོ་རེད། དེ་ནང་བཞིན་གྱི་ཨོག་སི་ཇེན་སེ་ཅུ་རེ་ཤན་ལབ་དུས་ག་ནས་ད་ལྟ་དེ་དབུགས་གཏོང་ཡ་དང་དེ་ཚོ་ཡིན་པ་ཡིན་ནའི་95ནས་100བར་དུ་འདྲ་བོ་ཞིག་ནོར་མལ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་ནའི་ཅིག་རྩ་བའི་ད་ས་གནས་ལ་སྨན་པ་ཡོད་རེད། དེ་ཡིན་ནའི་གི་སོ་སོའི་ངོས་ནས་གལ་སྲིད་དེ་ཚོ་ཡོ་ཆས་ཡོད་པ་ཡིན་ན་དེ་ཚོ་ཅིག་རྟོག་ཞིབ་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་པལ་སི་ཨོག་སི་མེ་ཊར་དེ་ཚོ་ཡིན་པ་ཡིན་ནའི་ལག་པ་ལ་མཛུབ་མོ་ལ་འདུག་སེ་ག་དུས་ག་ནས་མཛུབ་མོ་སེན་མོ་ལ་དེ་འདྲའི་ཚོན་ཁྲ་འདྲ་མ་འདྲ་བྱུགས་པ་དེ་འདྲ་དང་སེན་མོ་ཆག་པ་དང་དེ་འདྲའི་མེད་པ་བྱས། ཨ་ནི་མཛུབ་མོ་དཀྱིལ་མ་ཟེར་ནས་ད་ལྟའི་གི་འདི། དེའི་ཐོག་ལ་ཨ་ནི་ཕར་ཚུར་འགུལ་སྐྱོད་མ་བཏང་བྱས་ཡག་པོ་བྱས་ནས་ལྟ་དགོས་ཡ་དེ་ཚོ་ཅིག་ཨ་ནི་གནད་འགག་འདྲ་བོ་ཆགས་ཀྱི་འདུག་གལ་སྲིད་སོ་སོའི་ནང་ལ་ཡོ་ཆས་ཡོད་པ་ཡིན་ན་ཨ་ནི་དེ་ཚོ་ཅིག་ཚད་ལྡན་བྱས་ལྟ་ཐུབ་པ་བྱས་ན་ཡག་པོ་འདུག་ཞུ་ཡ་ཡིན། ཨ་ནི་ད་རྩ་བའི་དེའི་གི་བརྒྱུད་རིམ་ནང་ལོགས་ད་ཉེན་ཁ་ཆེ་ཤོས་དེ་ག་རེ་ལབ་ན་སོ་སོའི་གཟུགས་པོའི་གི་ཚ་ཚད་དེ་རེད་ཤག་101ལས་ཡར་བརྒལ་བ་ཡིན་ན་འདི་ཡ་ཉི་མ་གཅིག་གཉིས་གསུམ་བསྟུད་མར་དེ་འདྲ་བརྒལ་གྱི་འདུག་ན་ཉེན་ཁ་ཆེན་པོ་འདྲ་བོ་ཆགས་ཀྱི་ཡོད་རེད། དེ་དུས་ག་ནས་དོ་སྣང་གནང་ཡ་དང་སྨན་པ་ལ་འབྲེལ་བ་གནང་ཡ་དེ་ཆགས་ཀྱི་འདུག་དེ་ནས་རྩ་ཡི་འཕར་ཚད་དེ་100ལས་ཡར་བརྒལ་བ་ཡིན་ན། དེ་ནས་སོ་སོའི་གི་དབུགས་གཏོང་ལེན་དེ་གྲངས་ཀ་དེ་95ལས་ཉུང་བ་ཡིན་པ་ཡིན་ན། དེ་ནས་ཁྲག་ཤེད་དེ་ཚོ་དམའ་བོ་ཆགས་ཀྱི་ཡོད་པ་དང་གྲང་བསྡམ་བྲང་ཁོག་དེ་ཚོ་བསྡམས་ཡོང་གི་ཡོད་པ་དང་དབུགས་བཏང་ཡ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་པ་དང་ཁ་ལག་དང་ག་མེད་པ་དང་དཔེ་སྐྱོ་པོ་དེ་འདྲ་ཆགས་པ་དེ་འདྲ་ཡིན་ན། ཡིན་གཅིག་མིན་གཅིག་སོ་སོའི་གི་ད་ས་གནས་ཀྱི་སྨན་ཁང་རེད། འབྲེལ་ཡོད་ཀྱི་སྨན་པ་ལ་འདུག་སེ་ཁ་པར་བཏང་པའི་ཐོག་ནས་འདུག་སེ་ནི་འདི་ཆགས་བསྡད་ཀྱི་འདུག་ཨ་ནི་གཅིག་རྩ་དང་མཉམ་པོ་ལ་ཆུ་འདྲ་བོ་ཆ་བཞག་པ་ཡིན་ནའི་ཆུ་དེ་ད་གཉན་ཁ་དང་རིམས་ཡིན་དུས་ག་ནས་ད་ལྟ་ང་ཚོའི་གི་ཆུ་དེ་གཅིན་པ་དེ་དྲི་མ་མངར་པོ་བྱས། ཨ་ནི་མདོག་དེ་ཚོ་ཡིན་ན་ནག་པོ་འདྲ་བོ་སྨུག་པོ་འདྲ་བོ་དེ་འདྲ་ཆགས་ཡོང་གི་རེད། དེ་ཚོ་ཡིན་ནའི་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་རྩ་བའི་རང་ཁྱིམ་ནང་ལ་གསོ་བཅོས་བྱེད་པའི་སྐབས་སུ་ལ་ཨ་ནི་ལམ་སྟོན་ཅིག་ད་ཕུལ་བཞག་ཡོད་རེད། ད་རང་ཁྱིམ་རང་ལ་བཞུགས་དགོས་ཀྱི་རེད་མ་གཏོགས་ཡང་སྨན་བཅོས་དང་བརྟག་དཔྱད་ཆེད་དུ་ཕྱི་ལོགས་ཕེབས་དགོས་ཀྱི་ཡོད་ན་མ་གཏོགས་ཨ་ནི་རང་ཁྱིམ་ལ་འདུག་སེ་ནན་པོ་བྱས་ནས་བཞུགས་དགོས་ཡ་དེ་ཆགས་ཀྱི་འདུག་འདི་ནང་བཞིན་གྱི་ད་སྨན་པ་རེད། ལམ་སྟོན་པ་རྣམས་ཀྱིས་ད་ཟུར་བཀག་ལ་ཉི་མ་14བཞུགས་དགོས་གསུངས་ན་14རང་འདུག་བཞུགས་དགོས་ཀྱི་ཡོད་རེད་ཟེར་དེ་གཅིག་ཞུ་ཡས་ཡིན། ཨ་ནི་སོ་སོའི་གི་ད་ལྟ་ཟ་ཡ་འཐུང་ཡ་ད་ལྟ་ཕོར་པ་རེད། དེ་ནང་བཞིན་ཨར་ཅོ་རེད། དེ་ནང་བཞིན་གདན་རེད། དེ་ནང་བཞིན་ད་གོས་ལོག་རེད། དེ་ཚོ་གཅིག་སོ་སོས་གོན་པ་དེ་མི་གཞན་པ་ལ་དེ་འདྲའི་ཕར་ཚུར་བཏང་ཡ་མེད་པ་བྱས། འོ་དེ་ཚོ་བརྗེ་པོ་རྒྱག་ཡ་དང་དེ་ཚོ་གཅིག་མ་གནང་ན་ཡག་པོ་ཡོད་རེད། འདི་ནང་བཞིན་གྱི་ད་ཕྱི་ནས་མི་གལ་སྲིད་ད་ཞལ་ལག་དང་དེ་འདྲས་ཕུལ་ག་ཡོང་གི་ཡོད་པ་ཡིན་ནའི་དེ་ཚོ་ཅིག་ལག་ཤུབས་དང་དེ་གའི་ཆ་ཚང་གྱོན་པའི་ཐོག་ནས་གནང་ཡ་རེད། ལག་པ་བཏང་ཡ་དང་བྲང་ཐུག་ཡ་དང་དེ་ཚོ་ཅིག་ཡིན་ངེས་པར་དུ་འཛེམ་དགོས་ཡ་ཆགས་ཀྱི་འདུག་དེ་ཡིན་དུས་ག་ནས་ད་རིང་གི་ད་ད་ལྟ་ཅིག་ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་རང་ཁྱིམ་ལ་འདུག་གསོ་བཅོས་བྱེད་བཞིན་པའི་གནས་སྟངས་ཀྱི་ཐོག་ལ་མི་མང་པོ་ཞིག་གནས་ཡོད་དུས་ག་ནས་དེ་ཚོ་ཡིན་ནའི་ད་རིང་གི་ དེ་ཚོ་ཅིག་ཡང་མཁྱེན་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་འདི་ཅིག་མི་མང་ལ་ལམ་སྟོན་ཞུ་ཡ་ཡིན། ཨ་ནི་ད་ལྟ་ནད་གཞི་དྲག་སྐྱེད་སོང་བ་གི་ད་མང་པོ་ཡོད་རེད། དྲག་སྐྱེད་སོང་བ་དེ་ཚོ་ཡིན་ནའི་རྩ་བའི་རྒྱ་གར་གཞུང་ནས་ལམ་སྟོན་འདུག་དེ་ཚོ་ནང་ལ་ད་གཙོ་བོ་འདྲ་བོ་ཅིག་དྲག་སྐྱེད་ཕྱིན་པ་དང་ལམ་སང་ཨ་ནི་སོ་སོ་ནང་ལ་ཕྱིན་བྱས་ད་ཡང་ཅིག་ཤུགས་ལས་བྱེད་ཡ་རེད། ཚོང་རྒྱག་ག་ལ་ནས་ཀྱི་ད་དེ་འདྲ་ཚོང་ཁང་དེ་པ་འགྲོ་ཡ་རེད། དེ་འདྲས་ཀྱི་ཤུགས་ལས་རིགས་དེ་ནམ་ཡང་མ་བྱེད་ན་ཡག་པོ་ཡོད་རེད། ད་ལྟ་དེ་ན་ཚ་དེ་དྲག་ཚར་ཟིན་དུས་ག་ནས་ཉི་མ་10་14་རིང་བདུན་ཕྲག་གཉིས་རིང་ག་ནས་གཟུགས་པོ་ལ་ངལ་གསོ་ཡག་པོ་དགོས་ཀྱི་ཡོད་རེད། དེ་ཚོ་ངལ་གསོ་གནང་དགོས་ཡ་རེད། ཨ་ནི་དེ་ནང་བཞིན་གྱི་ད་སོ་སོའི་གི་བླ་གཉན་གྱི་ན་ཚ་དེ་ཚོ་ཡོད་པ་ཡིན་ན་སྨན་དེ་ཚོ་མུ་མཐུད་ནས་མཆོད་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཨ་ནི་གཅིག་གི་ད་ལྟ་གཅིག་ནད་རྟགས་ཡོད་མེད་རྟོག་ཞིབ་བྱེད་ཡ་དེ་ཚོ་མུ་མཐུད་ནས་འདུག་རྟོག་ཞིབ་གནང་དགོས་ཀྱི་འདུག་ཨ་ནི་དམིགས་བསལ་གྱི་ད་ད་ལྟ་གཅིག་ང་ད་ན་ཚ་སོང་བསམ་ནས་ན་ཚ་བའི་རྗེས་ལ་ཕྱི་ལོགས་ལ་ཡང་ཁ་རས་མ་གྱོན་གྱོན་ཕེབས་ཡ་ད་དེ་ཚོ་གཅིག་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སོ་སོ་ན་ཚ་བ་ཡིན་ནའི་གི་དྲག་སྐྱེད་བྱུང་བའི་རྗེས་ལ་ཡིན་པ་ཡིན་ནའི་ཁ་རས་གྱོན་ཡ་ད་ལ་གཅིག་གི་སྔོན་འགོག་གི་ཐབས་ལམ་དེ་ཚོ་གཅིག་མུ་མཐུད་ནས་བསྟེན་དགོས་ཀྱི་འདུག་ཟེར་ནས་འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་དེ་ནས་དེ་ག་རེ་ད་དེ་ཡིན་དུས་ག་ནས་ཚང་མ་ལ་ད་ལྟ་ང་ཚོ་གི་འཕྲོད་བསྟེན་ལས་ཁུངས་ངོས་ནས་ཡིན་ནའི་རེད། ཚང་མ་ལ་སེམས་འཚབ་འདུག་དེ་ཡིན་དུས་ག་ནས་ཚང་མས་གི་ཨ་ནི་ཐུགས་ཅག་གནང་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ད་ལྟ་ནད་མནར་བཞིན་པ་དེ་ཚོ་ཡིན་ནའི་གང་མགྱོགས་མགྱོགས་དྲག་ཡག་གི་སྨོན་ལམ་དང་། ཨ་ནི་ད་ལྟ་ཚེ་འདས་སོང་བ་དེ་ཚོ་ཡིན་ནའི་གི་བསྔོ་བ་སྨོན་ལམ་འདུག་སེ་འདེབས་ཀྱི་ཡོད་ཞུ་ཡས་ཡིན། འདི་དང་སྦྲགས་ཅིག་ད་རིང་གི་ངའི་ཞུ་ཡས་དེ་འདི་ག་མཚམས་བཞག་གི་ཡིན། ད་ལྟ་ཌོག་ཊར་བརྩོན་འགྲུས་ལགས་ཐོག་ནས་ཡང་ཕྱི་ལུགས་ཀྱི་ཐོག་ནས་འདུག་སེ་མར་ལམ་སྟོན་གནང་ཡས་དེ་ཚོ་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ལགས་སོ། བསམ་གྲུབ་ལགས་ཐུགས་རྗེ་ཆེ། ད་ཚང་མ་ལོ་མཁྱེན་གསལ་རེད། ད་ལྟ་འཛམ་གླིང་ཁྱོན་ཡོངས་ལ་ཡ་ན་ཚའི་གི་གྲངས་འབོར་དེ་མང་རུ་འཕར་བྱས། ད་ད་ལྟ་རྣམ་པ་ཚོ་གཤམ་དེ་གཟིགས་རེད། ས་ཡ་31། འཛམ་གླིང་ཁྱོན་ཡོངས་ལ་ས་ཡ་31་བྱས། རྒྱ་གར་ནང་ལོགས་ལ་ས་ཡ་5.6་ཙམ་ཅིག་ཆགས་བསྡད་ཤག་ཨ་ནི་ད་ང་ཚོ་གཞིས་ཆགས་ཁག་རེད། དེ་གཡས་གཡོན་ལ་གཞིས་ཆགས་ནང་ལོགས་ལ་ད་ན་ཚ་མང་པོ་ཐོན་ཡོང་གི་འདུག་ད་ག་ནང་བཞིན་གཡས་གཡོན་ལ་ཡ་ད་གྲོང་པ་ཁྱིམ་མཚེས་དང་དེ་ཚོའི་ནང་ལོགས་ལ་ཐོན་ཡོང་དུས་ན་ཚ་དེ་མང་རུ་མང་འགྲོ་དུས། ད་ད་ལྟ་བར་དུ་སྔོན་འགོག་ཁབ་དེ་མ་སླེབས་བར་དུ་ད་ཐབས་ཤེས་ཡག་ཤོས་དེ་ཁ་རས་མཆོད་ཡ་བྱས། ཕན་ཚུན་བར་བར་ཐག་ཉར་ཡ་དེ་རེད་ཤག་དེ་ཡིན་དུས་འདི་རྣམ་པ་ཚོ་མུ་མཐུད་ཅིག་དེ་ཨ་ནི་ཁ་རས་མཆོད་ཡ་བྱས། ཕན་ཚུན་བར་བར་ཐག་ཉར་ཡ་དེ་དེ་རྣམ་པ་ཚོ་གི་ཐུགས་ལ་བཞག་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ད་ཅི་གོང་དུ་སྐུ་ངོ་ཆང་ཕུན་ཚོགས་ལགས་གསུངས་པ་ནང་བཞིན་རེད། ད་ལྟ་ཅིག་ད་ན་ཚ་ཡོད་རྒྱུ་དེ་ཚོ་ཡར་ཐོན་ཡོང་དུས་འབྲེལ་གཏུག་རྩད་གཅོད་དེ་འདྲ་ཡོང་གི་རེད། Contact tracing ཟེར་གི་རེད་པ། དེ་ཚོ་ཡོང་དུས་ཨ་ནི་སུ་སུ་ལ་ཐུག་ཡོད་མེད། ད་ང་འདྲ་བོ་ཅིག་གལ་སྲིད་ཡིན་པ་འདྲ་ཅིག་ཡིན་ན། དེ་ངས་སུ་སུ་ཐུག་ཡོད་མེད་སོ་སོ་ཡག་པོ་ཅིག་ཁ་གསལ་པོ་བྱས་ཅིག་བཤད་ཐུབ་ན། ཨ་ནི་མང་ཚོགས་ནང་ལོགས་ལ་ཡ་ན་ཚ་འདི་ཁྱབ་སྤེལ་མ་ཡོང་ལ་ཡ་ཕན་ཐོགས་ས་རེད། དེ་སོང་ཙང་རྣམ་པ་སོ་སོའི་ངོས་ནས་འགན་བཞེས་ཅིག་སུ་སུ་ལ་ཐུག་ཡོད་མེད་དེ་ཚོ་ཅིག་ཁ་གསལ་པོ་ཅིག་བཤད་ཐུབ་ན། ཨ་ནི་ཕྱག་ལས་གནང་མཁན་ཚོ་ལ་ཡ་དེ་སྟབས་བདེ་པོ་བྱས། ད་ང་ཚོའི་གི་ད་ལྟ་རྐང་རྩིས་ཡ་དེ་ལ་ཡ་ད་ཅིག contact ཟེར་གི་རེད་པ། ད་འདི་ལ་ཡ་ significant contact ཟེར་ན་ད་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་ཟེར་ན། མི་དོ་བདག་ཅིག་ན་ཚ་ཡོད་མཁན་ཞིག་མཉམ་དུ་འབྲེལ་བ་བྱུང་། འབྲེལ་བ་བྱུང་ཞིང་ད་ཕན་ཚུན་ཅིག་ཁ་རས་མཆོད་མེད་པ་རེད་ཅེ་ན་འདི་ཉེན་ཁ་ཆེན་པོ་ཅིག་ཆགས་རུག་འདུག་འདི་བྱས་ད་ག་ནང་བཞིན་དུས་ཡུན་སྐར་མ་15་ལས་ལྷག་ག་འདི་མི་དོ་བདག་འདི་མཉམ་དུ་སྐྱེལ་གྱི་འདུག་ན། འདི་ང་ཚོའི་གི་ད་འབྲེལ་བ་འདི་འབྲེལ་བ་ཡོད་རྒྱུ་འདི་ང་ཚོའི་གི་ད་འདི་མི་འདི་ལ་ཡང་ན་ཚ་ན་ཡག་གི་ཉེན་ཁ་ཡོད་ཙང་ང་ཚོའི་གི་ད་ significant contact ཟེར་གྱི་ང་ཚོས་བརྩི་གི་ཡོད་རེད། ད་འདི་ཚོ་རིགས་མི་ཆ་ཚང་ལ་ཡང་ང་ཚོའི་གི་ལམ་སྟོན་ལ་ཡང་ཉི་མ་14་ཅིག་ཁང་ཁྱིམ་ཟུར་བཀག་ལ་བཞུགས་རོགས་གྱིས་བྱས་བྱས་ང་ཚོས་འབོད་སྐུལ་ཞུ་གི་ཡོད་རེད། ད་ག་ནང་བཞིན་འབྲེལ་བ་བྱུང་རྗེས་འདི་ཚོའི་ནང་ལོགས་ལ་ཡང་ནད་རྟགས་བྱུང་བ་རེད་ཅིག་ཡིན་ན་ང་ཚོ་ཏན་ཏན་ཨ་ནི་ང་ཚོ་བརྟག་དཔྱད་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་དེ་མ་གཏོགས་ད་ལྟའི་ཆ་ལ་མཐུན་རྐྱེན་དང་ཆ་ཚང་ཅིག་ཕར་ལྟ་ནས་ཡོང་དུས་འབྲེལ་བ་བྱུང་མཁན་ཆ་ཚང་ལ་ཡ་བརྟག་དཔྱད་བྱས་ཏེ་ཐུབ་ཡ་ཅིག་རེད་མི་འདུག་ཕུགས་ལ། དེ་སོང་ཙང་རྣམ་པ་ཚོ་ངོས་ནས་དོ་སྣང་བྱས་ཏེ་འདི་རེད་ཤག་ད་ཁ་རས་ཡིན་གཅིག་མིན་གཅིག་མཆོད་ཡ་དེ། ད་ག་ཟེར་ན་ད་འདི་འདྲའི་སྒང་ལ་དཀའ་ངལ་ཞིག་ནང་ལ་འཕྲད་སོང་ན། ཅིག་ན་ཚ་ཡོད་མཁན་མཉམ་དུ་ཅིག་འབྲེལ་བ་འདྲ་བོ་བྱུང་འདི་འདྲ་བྱས་ན་ད་བརྟག་དཔྱད་བྱེད་ཀྱི་རེད། བརྟག་དཔྱད་བྱེད་དུས་ད་གྲུབ་འབྲས་དེ་མ་ཐོན་བར་དུ་དངངས་སྐྲག་མང་པོ་ཞེ་པོ་ཅིག་སྐྱེ་ཡོང་གི་འདུག་ག་འདི་མ་སླེབས་གོང་ནས་སོ་སོའི་ངོས་ནས་ཁ་རས་དེ་ཚོ་ཡག་པོ་མཆོད་ན་ད་སོ་སོའི་ངོས་ནས་གདེང་ཚོད་ཅིག་ཡོང་གི་རེད་པ། ཨ་ལས་ད་ང་ད་དགོས་ས་མེད། ག་རེ་ཟེར་ན་འདི་ག་ཟེར་ང་ཁ་རས་གོན་ཡོད་བསམ་བྱས། ད་ང་ཚོའི་རྣམ་པ་ཚོ་ངོས་ནས་ཚང་མས་ཀྱིས་ད་ཐུགས་འགན་ག་རེ་བཞེས་རེད་འདུག་ཟེར་ན། ད་མི་སུ་ཡིན་ནའི་ན་ཚ་ཡོད་རེད་ཟེར་བསམ་བསམ་བྱས་བྱས་སོ་སོའི་ངོས་ནས་གཟབ་གཟབ་བྱས་པ་འདྲ་ཅིག་ཡིན་ན་ཨ་ནི་མ་དགོས་ཡ་དངོས་གནས་ཏོག་ཙམ་ཕན་ཐོགས་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་འདུག་དེ་བྱས་ད་ད་ག་ནང་བཞིན་འདི་རེད། ད་འབྲེལ་བ་བྱུང་རྗེས་ལ་ཡ་ད་ང་ཚོའི་གི་ད་ཁ་ཤས་ལ་ཡ་བརྟག་དཔྱད་བྱུང་གི་ཡོད་རེད། བརྟག་དཔྱད་བྱས་པ་རྗེས་ནེ་གེ་ཊིབ་ཡིན་ན་ད་མར་འགྲོ་ན་འགྲིག་གི་རེད་པས་ཟེར་ཁ་ཤས་ཀྱི་ཡང་དོགས་པ་དེ་འདྲ་དྲི་མཁན་དེ་འདྲ་འདུག་ད་ལྟའི་ཆ་ལ་ང་ཚོའི་ལམ་སྟོན་དེ་ག་རེ་ཟེར་ན། བརྟག་དཔྱད་བྱས་ཚར་བ་ཡིན་ནའི་གི་ནེ་གེ་ཊིབ་ཐོན་པ་ཡིན་ནའི་ཉི་མ་14་དེ་ཁང་ཁྱིམ་ཟུར་བཀག་ལ་བཞུགས་རོགས་གྱིས་ཟེར་བྱས་ཚང་མ་ལོ་ལ་འབོད་སྐུལ་ཞུ་གི་ཡོད། དེ་གཅིག་བྱས། ད་ད་ལྟའི་ཆ་ལ་ཡ་འགྲོ་འོང་བཀག་སྡོམ་དེ་གུ་ཡངས་བཏང་རྗེས་ད་མར་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ད་འདི་རྒྱ་གར་རྒྱལ་ཡོངས་ལ་རེད། ལྷོ་ཕྱོགས་གཞིས་ཆགས་ཁག་ནང་ལ་ནམ་ཞག་རྒྱུན་དུ་རྒྱ་གར་ད་ཅིག་ཡུལ་སྐོར་སྤྲོ་འཆམ་པ་དེ་འདྲའི་དགོན་པ་ཁག་ལ་མཇལ་ཁ་རེད། ད་ག་ནང་བཞིན་གཞིས་ཆགས་ཁག་ལ་ཡང་ཅིག་ལྟ་སྐོར་ཡོང་ཡ་དེ་འདྲའི་ནམ་རྒྱུན་ནས་ཡོད་རེད། ད་ག་ནང་བཞིན་ཁ་ཤས་ཡང་ཅིག་གཞིས་ཆགས་ལོགས་ཀ་དེ་འདྲའི་ག་རེ་ཟེར་དགོས་རེད། ད་གཡས་གཡོན་ལ་ཡ་ད་ཅིག་ཡུལ་སྐོར་སྤྲོ་འཆམ་པའི་འཁྱམ་ས་དེ་འདྲའི་ཡང་གཞིས་ཆགས་དེ་འདྲའི་ཁ་ཤས་ཅིག་ཆགས་འགྲོ་གི་འདུག་དེ་ཚོའི་ནང་ལོགས་ལ་ད་ད་ལྟ་ཅིག་ཕྱི་ལོགས་ནས་ཡུལ་སྐོར་སྤྲོ་འཆམ་པ་མང་པོ་སླེབས་དུས་ཚང་མ་ངོས་ནས་གཟབ་གཟབ་བྱེད་ཡ་རེད་ཤག་ད་ལྟ་ཧི་མ་ཅལ་འདྲ་བོ་མངའ་སྡེ་ལ་ཆ་བཞག་ན་སྔས་མ་ཡིན་ན་བརྟག་དཔྱད་མ་བྱས་པ་ནང་ལོགས་འཛུལ་ཡོང་ཡ་ཡོད་མ་རེད། ད་ད་ཕྱིས་སུ་བརྟག་དཔྱད་ག་རེ་ཟ་མ་བྱས་ནས་ཡང་ད་ཅིག་གུ་ཡངས་དེ་འདྲ་བཏང་རྗེས་ད་ཅིག་བརྟག་དཔྱད་མ་བྱས་པ་ཅིག་འདྲ་ཡོང་ནའི་འགྲིག་གི་ཡོད་ས་རེད། ད་ལྟའི་ཆ་ལ་དེ་སོང་ཙང་ཚང་མའི་ངོས་ནས་ད་དམིགས་བསལ་གྱི་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད་ཤག་ད་ག་བྱས་ཨ་ནི་ད་དེ་ནས་ད་ད་ལྟའི་ཆ་ལ་ག་རེ་ཟེར་ན་ད་དཀའ་ངལ་མང་པོ་ན་ཚ་དེ་མང་པོ་ཞེ་པོ་ཅིག་ཁྱབ་སྤེལ་བྱེད་ཀྱི་འདུག་ད་ལྟའི་ངོས་ནས་ང་ཚོའི་ངོས་ནས་འབད་བརྩོན་ག་རེ་བྱས་ཟེར་ན་ཅིག་རྐང་བཙུགས་ནས་ཐུག་དགོས་ཡོད་ན་མ་གཞི་ཕྱི་ལོགས་ལ་ཡ་ད་ཅིག་བྱེད། ཅིག་གློག་ཀླད་ཐོག་ནས་བྱེད་ཐུབ་ཡ་རེད། ད་ག་ནང་བཞིན་ཁ་པར་ཐོག་ནས་ལས་ཀ་བྱེད་ཐུབ་དེ་ཚོ་ཆ་ཚང་ང་ཚོས་མུ་མཐུད་ཅིག་བྱེད་དགོས། ད་ད་ལྟ་ཅིག་དྲ་རྒྱའི་ཐོག་ནས་འཛིན་གྲྭ་ཚོགས་ཡ་རེད། ཚོགས་འདུ་ཚོགས་ཡ་རེད། དེ་ཚོ་ཚང་མ་མུ་མཐུད་ཅིག་བྱེད་དགོས་འདུག་ག་ཟེར་ན་དངོས་ཡོད་མ་ཐུག་ན་ང་ཚོ་ན་ཚ་ན་ཡ་གི་ཉེན་ཁ་དེ་མེད་དུས། དེའི་སོང་ཙང་ང་ཚོའི་ངོས་ནས་གང་ཐུབ་ཐུབ་ཅིག་ཕྱི་ལོགས་ལ་འགྲོ་དགོས་མེད་ན་མ་འགྲོ་ཡ་བྱས། ཚོགས་འདུ་ཁག་ལས་ཀ་ཁག་ག་རེ་བྱེད་ནས་ད་ཅིག་དྲ་ཐོག་ནས་བྱེད་ཐུབ་ཡ་ད་དེ་ཚོ་བྱེད་ཐུབ་ཡ་གང་མང་མང་ཅིག་བྱེད་རོགས་བྱེད་ཟེར་འདི་ཞུ་ཡ་ཡིན། ད་ཅི་གོང་དུ་ཨེམ་ཆི་མཚམས་གཅོད་ལགས་ཀྱིས་གསུངས་སོང་། ད་ན་ཚ་ཕོག་མཁན་མང་པོ་རེད། ཕོག་མཁན་མང་པོ་ཡོད་པ་ནང་བཞིན་དྲག་མཁན་གྱི་མང་པོ་རེད། ད་དྲག་མཁན་དང་དེ་ཚོ་ཚང་མ་ལ་ཡ་ང་ཚོའི་ངོས་ནས་ལམ་སྟོན་དེ་ག་རེ་ཟེར་ན། ལུས་རྩལ་ཅིག་ཞེ་པོ་ལྕག་རྒྱག་ཡ་དང་ཤུགས་ཆེན་པོ་དེ་འདྲ་བྱེད་རྒྱུ་མི་འདུག་སྟེ་ག་ལེ་ག་ལེ་བྱས་བྱས་ད་དབུགས་སྦྱོང་དེ་འདྲ་རེད་བ། Breathing exercise དེ་འདྲ་བྱེད་ཐུབ་ན་ཡག་པོ་འདུག་ཞལ་ལག་ཁག་ནང་ལོགས་ལ་ཡ་ཅིག་ཆ་སྙོམས་པོ་བྱེད་རོགས། སྔོ་ཚལ་རིགས་མང་བྱས། ཨ་ནི་སྤྱིར་བཏང་པྲོ་ཊིན་ཟེར་བ་པྲོ་ཊིན་གྱི་བཅུད་ཡོད་རྒྱུ་དེ་འདྲའི་སྒོ་ང་རིགས་དང་དེ་ཚོ་ཅིག་མཆོད་ཐུབ་ན་ཨ་ནི་དགེ་མཚན་ཡོད་ས་རེད། ཨང་ད་འདི་ཆར་ད་ག་རང་ཡིན། ཐུགས་རྗེ་ཆེ།